ཆོས་གྲོགས་ཚང་མ་ལོག་ལ་ཞུ་ཡ་ལ། སྤྱིར་བཏང་ཐེ་ཝན་གྱི་མི་ཚོ་ནང་པའི་ཆོས་ལ་ཁ་སོ་བསྟན་པ་དང་སྟོན་པ་ལ་ཡང་ཞེ་དྲག་དད་པ་ཆེན་པོ་རེད། མོས་གུས་ཆེན་པོ་རེད། ཨ་ནི་ཆོས་ལ་ཡང་དོན་གཉེར་བྱེད་མཁན་ཞེ་དྲག་མང་པོ་ཡོད་རེད། དེ་ཞེ་དྲག་ཡག་པོ་རེད། གང་ཡིན་ཟེར་ན་ང་རང་ཚོ་ད་མིའི་མི་ཚེའི་ནང་དགོས་ཡག་མང་པོ་ཡོད་རེད། དེ་ཡིན་ནའི་གལ་ཆེ་ཤོས་དེ་ད་ཆོས་ཀྱི་ཉམས་ལེན་བྱེད་ཡག་དེ་ཡིན་པ་རེད། གང་ཡིན་ཟེར་ན་མི་ཚང་མ་ལོག་བདེ་སྐྱིད་འདོད་ཀྱི་ཡོད་རེད། སྡུག་བསྔལ་འདོད་ཀྱི་ཡོད་མ་རེད། ཨ་ནི་སྡུག་བསྔལ་སེལ་ཡག་ཅིག་དང་བདེ་སྐྱིད་ཐོབ་ཡག་དངོས་གནས་དེ་ཨ་ནི་ཆོས་ཀྱི་ཉམས་ལེན། དེའི་ནང་ནས་དེ་སྟོན་པ་ཐུགས་རྗེ་ཅན་གྱིས་གསུངས་པའི་ད་གང་ལྟར་དམ་པའི་ཆོས་ཉམས་ལེན་བྱས་པ་ལ་བརྟེན་ནས། ཨ་ནི་གང་ཞུ་དགོས་ཅིག་ད་སྡུག་བསྔལ་མཐའ་དག་སེལ་ཡག་དང་། ཅིག་འཕྲལ་དང་ཡུན་གྱི་བདེ་སྐྱིད་མཐའ་དག་ཐོབ་ཡག་ཅིག་ཡོང་གི་ཡོད་རེད། བྱས་ཙང་འདི་འདྲ་ཡིན་དུས་ཙང་ནས་ད་ཆོས་ལ་ཉམས་ལེན་བྱེད་ཡག་དེ་དཔེ་མ་སྲིད་གལ་ཆེན་པོ་རེད། ཨ་ནི་དེ་ཡང་ཉམས་ལེན་བྱེད་སྟངས་དེ་ག་འདྲས་ཟེར་ཟེར་ན། སངས་རྒྱས་བཅོམ་ལྡན་འདས་ག་རེ་གསུངས་ཡོད་ཟེར་ན། བདག་ཉིད་བདག་གི་མགོན་ཡིན་གྱི་ཟེར་གསུངས་ཡོད་རེད། དེ་སོ་སོ་རང་ཉིད་ཀྱིས་སློབ་སྦྱོང་བྱས། ཉམས་ལེན་བྱས་ནས་ཨ་ནི་ལམ་གྱི་རིམ་པ་ཡར་བགྲོད་དགོས་ཡ་གསུངས་ཡོད་རེད་མ་གཏོགས། ཅིག་གཞན་དག་ཅིག་བྱས་བྱས་ཨ་ནི་དེ་གི་ཡར་ཅིག་ཁྲིད་འགྲོ་ཡ་བཟོ་ལྟ་ཅིག་གསུངས་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནས་མི་ཚང་མ་ལོག་མི་སྐྱ་ཡིན་ནའི་འདྲ། རབ་ཏུ་བྱུང་བ་ཡིན་ནའི་འདྲ། རྒན་པ་ཡིན་ནའི་འདྲ། གཞོན་པ་ཡིན་ནའི་འདྲ། ཚང་མ་ལོག་རང་རང་སོ་སོའི་བ་ག་ད་ཆོས་ཀྱི་སློབ་སྦྱོང་བྱས་ཉམས་ལེན་བྱེད་ཡ་དེ་གལ་ཆེན་པོ་ཡིན་དུས། ཨ་ནི་ད་གིན་ནས་ཞུ་རྒྱུ་བྱུང་བ་ནང་བཞིན་གཙོ་ཆེ་ཤོས་ད་ང་ཚོའི་མི་ཚེའི་ནང་ལ་གལ་ཆེ་ཤོས་དེ་ཆོས་བྱེད་ཡ་དེ་ཡིན་དུས། ཆོས་དེ་ཨ་ནི་དཔེ་ཚད་ལྡན། དཔེར་ན་ང་ཚོ་ཅ་ལག་ཉོས་པ་ཡིན་ནའི་ཅ་ལག་རྫུན་མ་མ་ཡིན་པ། སྤུས་དག་པོ། དངོས་གནས་དྲང་གནས་ཀྱི་ཕ་གི་ཚད་ལྡན་ཅིག་ཉོ་ཡག་ལ་ཡ་ད་ཐབས་ཤེས་ག་འདྲ་ཡིན་ནའི་བརྟག་དཔྱད་མནོ་བསམ་ག་འདྲ་ཡིན་ནའི་བྱས་ནས་ཉོ་གི་ཡོད་རེད། དེ་ནང་བཞིན་བྱས་ནས་ཆོས་ལ་ཡ་འཇུག་པའི་སྐབས་སུ་ཡིན་ན་ཡང་བསམ་བློ་ཏན་ཏན་བཏང་བྱས། དཔེར་ན་བླ་མ་ཡིན་ནའི་དང་པོ་བརྟག་དཔྱད་བྱས། བླ་མ་ཅིག་འདུག་ཟེར་ལམ་སང་ཕ་གིར་ཅིག་ཆོས་ཞུ་ཡ་ལམ་སང་དབང་ཞུ་ཡ་དང་དེ་འདྲ་མ་ཡིན་པ་དང་པོ་བརྟག་དཔྱད་བྱས། བརྟག་དཔྱད་བྱས་པའི་གཞུག་གུ་ལ་ཡ་བླ་མས་ཡིན་ནའི་སློབ་མ་བརྟག་དཔྱད་བྱས། སློབ་མས་ཡིན་ནའི་བླ་མ་བརྟག་དཔྱད་བྱས་བྱས། གང་ལྟར་ཅིག་བླ་མ་དང་སློབ་མ་ཕན་ཚུན་ཕ་གིར་ད་ཡིད་ཆེས་བྱུང་བ་ཡིན་ན། ཨ་ནི་དེའི་ཐོག་ནས་ཨ་ནི་ཆོས་ཞུ་ཡ་རེད། ཉམས་ལེན་བྱེད་ཡ་རེད། ཨ་ནི་བླ་སློབ་ཀྱི་འབྲེལ་བ་གཅིག་བཙུགས་ཚར་དུས་སྐབས་ལ་ཡ་ཨ་ནི་དད་པ་དང་མོས་གུས་དམ་ཚིག་ལ་ཡ་འགྱུར་བ་མེད་པ་ཞིག་བྱས་ནས་ཕྱིན་པ་ཡིན་ན། དེ་དངོས་གནས་དྲང་གནས་ཁ་སོ་རེད། ཆོས་ཀྱི་ཉམས་ལེན་ཚད་ལོངས་པ་ཅིག་དང་སྤུས་དག་པོ་ཅིག་ཡོང་ཡ་ཡོང་གི་རེད་བསམ་གི། དེ་དང་དེ་ཡིན་དུས་ཙང་ནས་དེ་བཞིན་དུ་ཆོས་གྲོགས་ཚང་མ་ལོག་གི་ཡིན་ན་ད་གང་ལྟར་ཅིག་ཆོས་བྱེད་ཡ་དེ་ཞེ་དྲག་ཡག་པོ་རེད། བྱས་པ་དེ་ཕ་གི་ཚད་དང་ལྡན་པ་སྤུས་དག་ཅིག་ཡོང་ཡ་ལ་ཡ་ཨ་ནི་ཚང་མས་ཐུགས་བརྩོན་གནང་རོགས་གནང་ཞུ་ཡ་ཡིན།